རྒྱ་ཡིག་ཤེས་ལོས་དགོས། རྒྱལ་ཁབ་ཀྱི་ཡི་གེ་རེད། རྒྱ་ཡིག་མ་ཤེས་ན་བོད་ཡིག་ཁེར་བོ་གི་ཆ་མི་ཆོག་ད་ནང་སྒོས་སུ་བོད་ཡིག་ཤེས་དགོས། ཆི་རེད་ཟེར་ན་བོད་ཡིག་ཟེར་རྒྱུ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་རེད། དེ་བོད་ཀྱི་སྲུང་སྐྱོབ་མེད་ན། འཛིན་སྐྱོང་སྤེལ་གསུམ་མེད་ན་སུ་ཟིག་གིས་ཡེད་རྒྱུ་རེད། དེ་མི་དགོས་ནི་རེད། དེ་མི་དགོས་ནི་རེད་ཟེར་ན་དེ་མི་དགོས་བྱེད་ཀྱི་རྒྱུ་མཚན་ཆི་རེད། དེ་མི་བཟང་ནི་རེད། འཛམ་བུ་གླིང་འདི་ཡིག་རིགས་300་ཡར་ལྷག་བཟོ་རྒྱུ་རེད། དེ་སྐྱབས་མི་ཆོད་ནི་རེད། སྤྱིར་འཛམ་བུ་གླིང་འདི་ན་འུ་ཚོ་བོད་ཀྱི་རིག་གནས་བོད་ཡིག་དང་ཀམ་ཚང་ཀོང་པོ་ཆི་མོ་ལ་ཆི་མོ་ལ་ས་ར་ཆགས་འཇོག་གི་ཟེར་ན། བོད་ཡིག་འཛམ་བུ་གླིང་གི་རིག་གནས་འདིའི་ནང་ནས་རིག་གནས། འཛམ་བུ་གླིང་གི་རིག་གནས་མཐོན་པོ་དེ་ཚོ་དང་ལྷ་ན་འཇོག་གི་མིན་ན་དེ་མ་བཞག་མི་འཇོག་ས་དེ་སུ་ཟེར་ན་འཛམ་བུ་བོད་རིགས་མིན་ནས་ཕྱིའི་རྒྱལ་ཁབ་ཀྱི་མིའི་ས་ར་ཆགས་དེ་མི་འཇོག་གི། ཕྱིའི་རྒྱལ་ཁབ་ཀྱི་ས་དེ་མི་ཆགས་འཇོག་རྒྱུ་དེ་མི་རིན་ཐང་ཅན་དང་རྩ་ཆེན་པོ་དང་བཟང་བ་ཡིན་ན་དེ་སྤྱིར་འཇོག་དགོས་དོན་མེད་ག་དེ་ཅིག་དེ་གུར་ཆུའི་སྤྱིར་བཞག་ན་གུར་ཆུ་ངོ་ཚ་གི་དང་། འུ་ཆོས་ཆི་ཟིག་གི་འཛིན་གི་ན་ལོ་རྒན་མོ་རྒད་པོ་རྒན་མོ་ལོ་ལོན་ཆེ་བ་དང་འཛིན་གྱི་ད་རེ་བ་ཆེ་སོང་ནས་མ་འོན་དུས་ཚོད་གི་མ་རྒྱུ་ད་སེམས་འདང་རྒྱག་སུ་གི་བ་ནི་མ་ན་སློབ་ནི་མ་རེད། སེ་རག་ལས་ད་བ་དེ་ར་འདི་ལོ་ཆུང་ཆུང་ཆེ་བ་ཆེ་བ་རག་ལས་ད་བ་དེ་ཆོས་ལུགས་ཀྱི་དབྱེ་བ་མེད། མི་རིགས་ཀྱི་དབྱེ་བ་མེད། གང་ཚང་གང་མེད། བོད་མི་རིགས་ཀྱི་རིག་གནས་འདི། བོད་མི་རིགས་ཀྱི་རིག་གནས་འདི། རིག་གནས་འདི་དང་པོ་གསར་དུ་འགོ་ཚུགས་དུས་བོད་ཀྱི་མཁས་པ། བོད་ཀྱི་སྙིང་སྟོབས་ཅན། བོད་ཀྱི་རྒྱལ་རབས་ཆེན་མོའི་སྐབས་ནས་ཀྱང་འདི་ཙམ་ལ། ས་རྒྱ་གར་ལ་ལེན་ནས། དེ་དུས་རྒྱ་གར་གྱི་ཡོད་ཙམ་མི་རེད། བོད་ཡིག་རྩོམ་ནས་ལོ་རྒྱུས་ནང་དུ་བོད་ཡིག་རྩོམ་ནས་ཅིག་ལོ་ཆུང་ཆུང་30་40་རེའི་ནང་ན་ས་ར་རེ་རེ་གཉིས་རེ་མི་འཁོར་ག་གམ་པོ་ཚ་ཡིན་ན་ཤི་འགྱོ་ག་དེ་མི་རེད། དང་ཐོག་བོད་ཡིག་འདི་ལས་དུས་ཅིག་མཁས་པ་དང་སྙིང་སྟོབས་ཅན་དེ་ཚོས་ཕྱོགས་འདི་ན་ཚུར་རྒྱ་གར་སོང་། རིག་གནས་གསར་བ་ས་ར་ཡང་བོད་ཡིག་འདི་ལས་ནི་རེད། ལས་ན་དེ་མྱི་ཁེར་ཟིག་གིས་ལས་ན་མ་ནི་མཁས་པ་མང་ང་བ་འདང་རྒྱབ། འདང་རྒྱབ། ཞུ་དག་ཡིན་དེ་རེད་ད་རེད། བོད་ཀྱི་རིག་གནས་ཟེར་རྒྱུ་འདི་ལས་ཤིག་ལས་ནས་བཟུང་སྟེ་དེ་མ་ཉམས་པ་ཡར་དར་ཡར་དེ་ཡང་མཁས་པ་ཀུན་ཐུབ་ཀུན་པོ་དེ་འཛིན་སྐྱོང་ཡིན་ད་ད་བར་དུ་འུ་ཆོའི་ལག་འུ་ཆོའི་ལག་ན་ལུས་ཡོད་ན་འདི་རེད། འུ་ཆོའི་ལག་ན་བཞག་ཡོད་ན་ད། ཕྱིན་ཆད་འུ་ཆོའི་ལག་ན་ཡོད། ཁོང་གི་མི་རབས་གོང་མའི་གོང་མ་ནས་བཟུང་སྟེ་ལོ་སྟོང་ཚོ་ལོ་སྟོང་ཚོ་གཉིས་ལོ་སྟོང་ཚོ་གཅིག་དང་700 800་སོང་། ད་700 800་ཡོད་ན་མི་རབས་གཅིག་ནས་བཟུང་སྟེ་མི་རབས་གཅིག་རིམ་པས་མི་རབས་བརྒྱད་ད་འུ་ཆོའི་སྐབས་བར་དུ་ཐོན་ཀྱང་ལོ་རྒྱུས་ནང་། ད་ཕྱིན་ཆད་འུ་ཆོའི་མི་རིགས་འདི་འཛིན་སྐྱོང་སྤེལ་གསུམ་ཡེད་གི་ཡིན་ན་མིན་འུ་ཆོ་རག་ལས་ནི་རེད། དེ་མི་དགོས་བསམ་ནི་དགོས་བསམ་ནི་ཆི་བ་རག་ལས། ཆོས་ལུགས་ཟེར་གྱི་མེད། ཀུན་སུ་ཕྱོགས་རིས་མེད་ན་དེའི་ཐོག་ལ་ནང་སུ་དེ་ཀ་ཨ་ཁེ་དེ་ཀ་ཅན་ཟེར་རེད། དེའི་ཐོག་ལ་སར་གི་སྙིང་གསུམ་ཟེར་གྱི་མེད་གི་ཀུན་སུམ་ཀུན་པོའི་ལྟ་བར་དུ་ཤ་ལ་ཡིས། འཛིན་ཨ་ཐུབ་མི་ཐུབ་དེས། དེའི་ནང་ན་བཟུང་ལྟ་བར་དུ་འཛིན་སྐྱོང་ཡིས། དོ་ཞིག་ཡོད་གི་ཆོས་ཡོད་ད། ཡོད་མི་སྲིད་དྲན་དེ་ན་འུ་ཆོའི་མི་རབས་མི་རྒྱུད་གོང་མ་ཁོ་ན་བའི་དྲན་དེ། ཨོ་ཡ། ད་འུ་ཆོའི་མི་ཚེ་འདིའི་སྐབས་ཐུག་ར། ཕྱིན་ཆད་འུ་ཆོས་འདི་འཛིན་ན་མི་འཛིན་ན་ཆི་ལ་རག་ལས་ར་ལོ་ཆུང་ཆུང་ཤི་བ་རེད་ད། འདི་ཚོ་ཐུག་ར། འདི་ཚོ་ཐུག་ད་འུ་ཆོ་རིག་གནས་རྩོམ་མེད་ངག་དགོས་པ་ར་ཙོ་ཞག་ཐ་མ་ལས་ན་འདི་རེད་ག་ད་ཕྱི་ལས་གཟི་ལོག་སེམས་ཅན་དགུ་ཡོད། གཟི་ལོག་སེམས་ཅན་དགུ་ཡོད་དུས་དེ། རྒྱ་ཡིག་ཀུན་ཚང་ཀུན་པོ་སློབ་གྲྭ་ར་ནང་རིག་ན་ཆོ་བོད་མི་ཆོག་ལི་ཁྱི་མ་ལི་ལི་ཅག་གི་མང་གི་མི་ཆོག་གོ་མི་འདུག་མི་ཆོག་ཁོ་ཁྱི་མ་གོ་གི་རིག་གནས་ཆོག་ག་མི་ཆོག་ཁ་བ་མེད་ཁྱིམ་ཚང་དང་འདང་རྒྱབ་དེ་ཁྱིམ་ཚང་གི་ཅིག་འཚོ་བ་འོ་ཆི་ཟིག་གི་ཐོག་བརྟེན་ད་གཟི་ལོག་སེམས་ཅན་གི་ཐོག་བརྟེན་ད་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་གསུམ་པོ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་གསུམ་པོ་གཟི་ལོག་སེམས་ཅན་འདིའི་ཐོག་བརྟེན་ད། དཀའ་ཁག་ནི། དཀའ་ཁག་ཡོད་ཀྱི་རེད། ཡིན་ན། དཀའ་ཁག་དེ་ཀུན་སུ་ཀུན་པོ་འདང་རྒྱབ་འོ་བཟོད། ཨོ་མོ་ཡི་ཀུན་སུ་མང་པོ་སོན། སོན་དགོས་ས་སོན། ལི་དགོས་ས་ལི། དེ་ཀུན་སུ་ཀུན་པོ། ཀུན་སུ་ཀུན་པོ་དེ། ཨོ་མ་ལྟ་དགོས་བཞག་ནི་རེད། རི་ཐུབ་ཀྱི་རི་རི་དང་ཡུལ་ཐུབ་ཀྱི་ཡུལ་ཟེར་གྱི་ཡོད་ད་ཨོ་མ་ཡིན་དགོས་ནི་རེད། མི་འདྲ་ཆོས་ཁག་མེད་གི་དེ་རྒྱ་ཡི་ཆུང་ཆ་ཐུག་བ་ནོ་དེ་ཁྱིམ་མ་བཟུང་དེ་རིགས་ད་ན་རྒྱ་ནི་རིག་གནས་འདི་མེད་ནས་ཆགས་འགྱོ་རྒྱུ་རེད། དེ་ཉི་མ་ཆོས་ཁག་མེད་གི་ཆོས་ཁག་མེད་གི་ཆོས་སྙིང་རྗེ་སུ་ཟེར་རྒྱུ་རེད། དེ་ཉིད་ན་ཆི་ཟེར་རྒྱུ་ན་འུ་ཆོ་མི་རིགས་འདིའི་འུ་ཆོའི་རིག་གནས་འཛིན་མ་ཐུབ་ནི་རེད་ཟེར་རྒྱུ་དེའི་ཐོག་ལྷུང་རྒྱུ་མིན་ན་མེད་ད། དེ་འདི་གང་ཟག་ཀུན་པོ་དེ། སྐྱེས་ཕོ་མོ་ཟེར་རྒྱུ་མེད། དེ། སྐྱ་སེར་ཟེར་རྒྱུ་མེད། གང་སོང་ཀུན་པོ་རིག་གནས་འདིའི་ཐོག་གཏོང་གི་འདང་གི་དགོས། འདི་ཕྱིར་ན། ན་ཁེར་བོའི་དོན་དག་མིན། རི་ཚ་བ་ཁེར་གི་དོན་དག་མིན། འུ་ཆོ་བོད་མི་རིགས་འདིའི་དོན་དག་བོད་མི་རིགས་འདི་མི་རིགས་50་རྩ་གྲངས་ཀྱི་ནང་ནས་མི་རིགས་གཅིག་རེད། དེའི་ནང་ནས་མི་རིགས་གཅིག་གི་དོན་དག་བཤད། མི་རིགས་50་རྩ་གྲངས་མི་རིགས་རེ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 ་བཞིན་དུ་ཡར་རྒྱས་སོང་ན་རྒྱལ་ཁབ་ཡར་རྒྱས་སོང་འདྲ་ཅིག་བསམ། འཇིག་རྟེན་ཚུལ་བཞིན་བྱས་ན་མི་རིགས་50་རྩ་གཅིག་གི་བདེ་སྡུག་ལྟ་དགོས་ཅིག་བསམ། མི་རིགས་50་རྩ་གྲངས་བདེ་སྡུག་ལ་བལྟས་དུས་མི་རིགས་རེ་རེ་ཡར་རྒྱས་འགྱོ་དགོས་ཅིག་བསམ། ཡར་རྒྱས་འགྱོ་རྒྱུའི་དོན་དག་ལ་ཅི་ཡོད་དགོས་ཟེར་ན། མི་རིགས་རེ་རེའི་སྐད་ཡིག་གི་ཐོག་ནས་སློབ་གྲྭ་ཚུགས་དགོས་པ། དགེ་རྒན་ཚུགས་དགོས་པ། སློབ་གྲྭ་སློབ་སྦྱོང་ཡེད་ས་གི་ཁང་བ་ཧུ་དགོས་པ། སྒོ་ཁང་བ་ཧུ་དགོས་པ། ཁ་ཟ་རྒྱུ་སྦྱིན་དགོས་པ། སློབ་གཉེར་དགེ་རྒན་བྱེད་དགོས་པ། ད་ཆི་ཟིག་གི་ཐོག་ནས་མ་ཡོང་ཟེར་ན། ད་འུ་ཆོའི་ཐོག་ནས། འུ་ཆོའི་ཐོག་ནས་ཁེ་རི་ཁོ་རེ་ཡེད་དེ་ད་དེ་ཐུག་ད་འོ་ཀ་དྲང་མོ་བཤད་དགོས། རིག་གནས་འདི་བསྐྲུན་ཚར། རིག་གནས་འདི་མཐར་ཕྱིན་ནས་ཅི་ལས་དགོས་ན། རང་གི་མི་རིགས་རྗེས་མ་སྟོབས། རང་གི་མི་རིགས་རྗེས་མ་རང་གི་དེ་ཧ་ར་ཚུགས། དེ་ཧ་ར་ཚུགས་དེར་ཅི་ལ་རང་གི་མི་རིགས་འདི་རང་གི་མི་རིགས་འདི་དུས་རབས་མང་ང་ཟིག་གི་བར་དེ་རིག་གནས་དང་ལྡན་པ་ཟིག་དང་ཡར་རྒྱས་ཅན་ཟིག་ཡོང་རྒྱུ་རེད་བསམ། འུ་ཆོས་ཕྱི་ནང་རང་ང་ཟིག་དེ་ཁོ་ནས་ཚིག་བ་རེད། ང་མི་ཆུང་ཆུང་ཟིག་གི་ཕྱི་ནང་རང་ང་ཟིག་དེ་ཁོ་ནས་ཚིག་བ་རེད། དེ་ང་ཁེར་བོའི་དོན་དག་མིན། ང་ཁེར་བོ་དེ་གི་ཅིག་ཅིག་ཡོང་ན་ཡང་མ་ཡོང་ན་མ་ཡོང་ང་ཅིག་ཅིག་ཕན་མེད། ཕྱི་ནང་འུ་ཆོའི་མི་རིགས་འདིའི་བདེ་སྐྱིད་དེ་ཡོང་བ་བསམ་ནས་ཁ་ཁ་ན་ང་མི་རུང་དེ་ལྟ་བ་དེ་བཤད་ནི་ཡིན། རི་ཚ་བ་ཀ་ས་ཀ་ནས་བཤད་ནི། མི་རིགས་འདིའི་མཐུན་སྒྲིལ་ཟིག་དགོས་ནོ། མི་རིགས་འདིའི་བདེ་སྐྱིད་ཟིག་དགོས་ནོ། མི་རིགས་འདིའི་སེམས་བཟང་ང་ཟིག་དགོས་ནོ། རིག་གནས་ཟིག་དགོས་ནོ་དེ་ལྟ་བ་ཁ་ན་ན་ཁ་ན་ཟེར་བ་དེ་བཤད་གི་ད་ནི། དེ་བཤད་དགོས་རྒྱུ་བོ་ཆི་རེད་ན། ང་ཆི་གི་རང་བཞིན་ནི་བོད་མི་རིགས་བོད་ཀྱི་ཤ་དང་ཁྲག་འདིའི་ལུས་སུ་བླངས་ད་དུས་རང་གི་མི་རིགས་འདིའི་ལ་རྒྱ་དང་གཅིག་རང་གི་མི་རིགས་འདིའི་ཤ་ཚ་ཐོན་ཡོང་ནི་རེད། ལྷན་སྐྱེས་ཀྱི་ཤ་ཚ་དེ་དང་རང་བཞིན་གྱི་གཅིག་བོད་མི་རིགས་ཟེར་རྒྱུ་བ་འདི་འདང་རྒྱག་རྒྱུ་དེ་ཐོན་ཡོང་ནི་རེད། དེ་ཐོན་ཡོང་དུས་ཁ་ནས་མ་ར་མ་བཤད་མ་ནི་རེད། དེ་ཏོ་ཅིག་རྒྱལ་ཁབ་ཀྱི་མ་དེ་མོ་སློབ་གྲྭ་སོ་ཚིག་དེ་མོ་ཡེ་གོ་གི་ཚོ་བཀའ་དྲིན་ཆེ། ཚོ་དགའ་སེ་ཡོད། དེ་ཁ་སང་རང་ཅིག་མེད་གི་དཔལ་འབྱོར་གི་ཐོག་ནས་ཅིག་མ་རིག་གནས་གི་ཐོག་ནས་ཅིག་རྒྱབ་སྐྱོར་ཡེ་མ་གི་མི་འདྲ་ཁ་སང་བ་ཚི་ཐུབ་ཚུགས་གི་ཁ་སང་འོང་ཡིན་ན་སོང་ཅིག་བོད་རིགས་གི་སློབ་གྲྭ་དུ་ཚོ་ཁ་འདེབས་རྒྱ་འདེབས་ཅིག་རེ་ཡིན་ནི་ཅིག་བ་ཡིན་བ་ཚི་ཐུབ་ཚུགས། ཁ་འདེབས་ཡིན་ཡང་འདི་ཡིན་ས་མ་མང་ན་མི་ཉུང་གི་ད། དེ་ནང་ནས་ལྷག་ཏུ་སློབ་གྲྭ་ཞིག་ཡོད་དུ་གལ་ཆེན་དོན་ཆེན་འདིར་མི་རིགས་ལ་ཕན་རྒྱུ་རེད་བསམ་ན་དེ་འདང་རྒྱག་ཁ་ཡིན་ཡིན། ངས་ཆུང་ཆུང་ཟིག་འདང་ཆེ་རྒྱག་ཁ་ཡིན། འོ་ཡ། བོད་མི་རིགས་འདིའི་ནང་ཅིག་སྐྱེ་བ་དུ་བླངས་ཚར་དུས་བོད་མི་རིགས་འདི་ཤ་ཚ་ཟིག་ད། བོད་མི་རིགས་འདི་ཤ་ཞེན་ཟིག་ཡིན་ད། དེ་རང་བཞིན་གྱིས་ཡོང་དགོས་ཀྱི་རེད་བསམ། ང་ནི་ཡོང་གི་ད་བསམ་ནོ། བོད་མི་རིགས་འདིའི་ཆེད་དུ་རང་སྙིང་ཐག་པ་ནས་ཤ་ཚ་ཟིག་ཡོང་གི། ཅི་བྱ་བ་ཨོ་ནི་ཡོང་བསམ་གི། མི་སུ་དུ་བྱས་ན་བོད་མི་རིགས་ཟེར་ན་སྐྱེས་ཚར་དུས་བོད་མི་རིགས་ཤ་ཚ་དེ་ད་ཡོད་དགོས་ཀྱི་རེད་བསམ། དཔེ་ཟེར་ཡོད་དེ་མེད་གི་རེད། བོད་མི་རིགས་ཤ་ཚ་ཡོད་ན་བོད་མི་རིགས་ལ་ཆི་ཟིག་དགོས་གི་ཟེར་ན་བདེ་སྐྱིད་ཟིག་དགོས། བདེ་སྐྱིད་དེ་ཆིའི་ཐོག་ནས་ཡོང་གི་ཟེར་ན། འུ་ཆོ་སེམས་ནང་བཞིན་ལུས་གཟུགས་སེམས་ཅན་དང་རོགས་ཀྱི་དགྲ་ཞིག་གི་ད་ནི་བདེ་སྐྱིད་འུ་ཆོས་ལུས་ཐུབ་ནི་མ་རེད། འུ་ཆོས་མི་ཚེ་འདི་འཁྱོལ་ན་མི་ཚེ་རྗེས་མ་བ་འཁྱོལ་ནི་མ་རེད། ཁ་འཁྱོལ་མི་འཁྱོལ། དེ་ཚོ་རིག་གནས་ཟིག་དགོས་ནི་རེད། འདང་རྒྱག་ཤེས་རང་གི་རྐང་བའི་ཐོག་རང་ཡར་ལངས་ཐུབ་ནི་ཟིག་དགོས་ནི་རེད། དེ་ཚོ་རིག་གནས་དགོས་ཤག་རིག་གནས་ཁེར་རོ་གི་མི་ཆོག་གི། སེམས་བཟང་བ་ཟིག་མི་རིགས་འདིའི་ཤ་ཚ་དྲིན་ལན་ཟིག་དགོས་ནི་རེད་མི་འདུག་ཤ་ཚ་དྲིན་ལན་ཟིག་ད་སེམས་བཟང་བ་ཟིག་མེད་ན་མི་རིགས་འདིའི་ནང་ཐང་ལམ་ད་བདེ་སྐྱིད་ཟིག་ཡོང་རྒྱུ་བཞག་ན་འདི་ན་མི་མཐུན་ས་ནག་ཆེན་མོ་ཡོད་རྒྱུ། ཆོས་ལུགས་ཐོག་ནས་ཕྱོགས་རིས་ཡོད་རྒྱུ། ཕྱོགས་རིས་ཡོད་རྒྱུ་ད་ཧམ་ཐེན་ཚིམ་ཐེན་ཡོད་རྒྱུ་ཟིག་ཐོག་བསམ་ཚུལ་ཀུན་པོ། དེ་ས་ར་ཧ་ར་ཤོར་འགྱོ། ཆི་མོ་ཟིག་ཧ་ར་འཐེན་ན་མ་དེ་ས་ར་ཧ་ར་ཤོར་འགྱོ། དེ་དུས་མི་རིགས་ཁ་ཞེན་ཁ་ཞེན་ཁ་ཞེན་ད་མི་རིགས་སུ་ཞེན་དེ་ཡིད་ཆེས་མ་ནོར་ར། ཡིད་ཆེས་མ་ནོར་ར། ཡིད་ཆེས་མ་འཆི་ར། དེ་ཡིད་ཆེས་ཀྱི་ཧ་ར་ཨ་ནི་གི་ཧ་ར་ཐག་རིང་ཧ་ར་ལྟ་རྒྱུ། ཨ་ནི་གི་ཧ་ར་སོ་སོའི་སྲིབ་ཏག་ཏག་པོ་ཞིག་མི་ལྟ་རྒྱུ། དེ་ཀུན་སུམ་ཀུན་པོ་གཞན་འཇོག་དེ་ ཅིག་ལོ་ཆུང་ཆུང་ད་ཅིག་ས་ཡི་གི་ང་བློ་བཟང་ཁོ་བློ་བཟང་ཅན་གི་རི་ཁྲོད་ཡི་དང་ལག་སོ་ཡིན་ཅན་གི་ང་ཤི་ཐུབ་ཁོ་ཤི་ཐུབ་ཟེར་ཡིན་ད། དེ་མི་ཡིན་ན། རི་ཁྲོད་ཡི་དང་ལག་བསམ་ཁ་ཡི་གོ་མེད་ད་བསམ་ཁ་མ་ཤེས་ནས་དེ་ཉང་ཅིག་ཟེར། དེ་ཉང་ཅིག་ད། ཨ་ནི་གི་ཧ་ར་ཐག་རང་ས་ར་ཅིག་ལྟ་མ་ཐུབ་སོ་སོའི་སྟུག་ཁུ་རོ་ཅིག་ད་དེ་མི་ཤར་རྒྱུ་རེད། དེ་མི་གཞན་ན་མི་འདྲ་ཤར་རྒྱུ་རེད། འོད་བཟང་ང་ན་བཤད་རྒྱུ་རེད། འོད་བཟང་ང་བཤད་ཁི་སི་ར་ན་མ་བཤད་རེད། སྒོ་ཕྱི་སོ་མ་ཐོན་འཛམ་བུ་གླིང་འདི་ན་ཡང་འདང་རྒྱབ། ཁི་སི་ར་ན་མ་བཤད་རེད་འགྱོ་ས་དོ་ཞིག་མེད། དོ་ཞིག་འདང་རྒྱབ་རིག་གནས་ཀྱི་ཐོག་ནས་འདང་རྒྱབ་ཡི་གེ་བྲིས། དེ་རིགས་འཇོག་དགོས། དེ་རིགས་སོང་ན་འགྱོ་ས་ཡོད། དེ་རིགས་སོང་ན་བ་བ། ལུས་རྩལ་བྱ་ས་ཡོད། ཁི་སི་ར་ན་མ་བཤད་རེད་ཅི་ཡོད་སོང་། རང་བདེ་སྐྱིད་དགོས་དུས་རི་ཚ་བ་ཨ་སི་ཀི་བ་རྒྱུ་ཁ་ཡིན་ན་རང་གི་སྲོག་དེ་རང་སྲོག་དེ་ཤི་བྱ་རྒྱུ་རེད་མིན་ན་དེ་ཧན་ཆད་རི་ཚ་བ་ཕན་ནི་མ་རེད། མི་རིགས་ལ་ཕན་ནི་མ་རེད། རྒྱལ་ཁབ་ལ་ཕན་ནི་མ་རེད། འཛམ་བུ་ལ་མ་ཕན་རང་ཁ་ལོ་སྡུག་སྦྱོང་ཟེར་ཡོང་གི་རེད། རི་ཚ་བའི་དོན་དག་ལ་ཤི་སོང་ནི་རེད་ཟེར་རང་གི་ཁྱིམ་མཚེས་ཡི་ཆ་ཟིག་ཅིག་བཤད་ན་ཐང་། ཁྱིམ་ཚང་ཆ་ཟིག་དང་མི་ཆ་ཟིག་ཅིག་བཤད་རྒྱུ་རེད་མིན་ན་ཅིག་ཅི་ག་དེ་ན། ཤི་ཁོབ་ཆོད་ཅེས་ཟེར་ད་ན་མེད། ཚེ་ཕྱི་མ་ནང་རྒྱབ་ན་གཤིན་རྗེ་ཆོས་རྒྱལ་ངོ་མེད་དོན་མེད། གཤིན་རྗེ་ཆོས་རྒྱལ་གྱི་དོན་དུ་མེད་དེ་ལམ་བཟང་བ་ལམ་དཀར་བོ་དེ་ཤོ་མི་བཞིན་ལམ་དཀར་བོ་དེ་མི་སྟོན། དེའི་རི་ཚོ་རང་གི་མི་རིགས་འདི་འདང་རྒྱུ་རིག་གནས་གཙོ་བ་རང་གི་མི་རིགས་འདི་ཤ་ཚ་ཁྲོད་དུ་ཆོས་འཇིག་རྟེན་ཆོས་ལུགས་ཐོག་ནས་ན་ཧ་ན་ཐོག་སུ་དུས་ད་ཅིག་ཉི་མ་ཞིག་ལ་གཤིན་རྗེ་ཆོས་རྒྱལ། དེ་ཉི་མ་རང་གི་དགའ་བཞིན་སྤྲོ་བཞིན་ཅིག་སོང་ད་འགྱོ་སའི་ལམ་དཀར་བོ་ད་དེ་ཉི་མ་སྟོན་རྒྱུ། རི་ཚ་བ་ཡིན་ན་བདེ་སྐྱིད་ཟིག་ཤུ་བ་བཞག་པ་ཅིག་ཡིན་ཟིག་གི་དེ་དགའ་གི་མིན་ན་ནང་ཆེ་ཟིག་གི་རྒྱབ་ནས་ཨེ་དགའ་གི་དེ་ཤུ་བསམ་ཡིན་འདང་རྒྱག་རྒྱུ་ཡོད་ས། སྤྱོད་ཅན་ཤེས་ཅན་སྤྱོད་ཅན་ཀུན་པོ་འདང་ཟིག་རྒྱབ་ད་དེ་ཡིན་ཟིག་གི་དགའ་གི་མི་དགའ། ངས་ཡ་རབས་ངས་འདང་རྒྱག་རྒྱུ་ཟིག་ཡ་ནི་རི་ཚ་བ་ཤ་ཚ་ཟིག་ཡ། ཚེ་རིང་ཉི་མ་ཅིག་ལམ་དཀར་བོ་ཟིག་ན་འགྱོ་ས་ཡོད། ཤུ་བ་འདང་རྒྱབ་ན་རི་ཚ་བ་དང་རི་ཚའི་ཁྱིམ་ཚང་འདང་རྒྱབ་ན་བདེ་སྐྱིད་ཟིག་ཤུ་བ་བཞག་མིན་སྡུག་ཟིག་ཤུ་བ་བཞག་མེད་རང་གི་མིན། རང་གི་ཚ་བ་དང་རང་གི་ཉེ་བཞི་ཚང་མ་རང་གི་ཁྱིམ་ཚང་དེ་སྡུག་ཟིག་མ་བཞག་ནི་ག་ར་ཤུ་བ། རང་ཤི་ནས་ཉི་མ་ཉེ་བཞི་ཚ་བ་དང་རང་གི་ཁྱིམ་ཚང་བོ་དེ་ཤ་ལན་དུ་ཨ་ཐུ་བ་ཁྲག་ལན་དུ་ཐུ་བ་དེ་སྡུག་མགོ་སྡུག་ན་བཞག་ཡོད་ན་དེའི་ངན་དུ་མེད་ད། དེའི་ཧན་གི་སྡིག་པ་ཟིག་ད་དེའི་ཧན་གི་བྱ་བ་ཚོགས་པ་ཟིག་མེད་ད། དེའི་ཧན་གི་མ་རབས་ཟིག་མེད་ད། རང་གི་ཁྱིམ་ཚང་དང་རང་གི་ཉེ་བཞི་ཚ་བ་དེ་ཅིག་བདེ་སྐྱིད་ཟིག་བཞིན་དགོས་ནི་རེད་མི་འདྲ་ཤུ་བ་སྡུག་ཟིག་བཞག་ཡོད་ན་དེའི་སྲོག་ཟིག་མེད་ད། དེ་ཆོ་སྡུག་ག་བྱས་ཡོད་ན་དེ་ཆོ་ཧོང་ཡོད་ནི་ར་ཆོས་བུད་ནི་ར། དེ་དུས་དེ་རིང་ངས་ཆོས་ཁ་བརྡ་ཡི་རྒྱུ་དེ་མི་ཟེར། སྤྱིར་ན་ཁ་བརྡ་ཡི་རྒྱུ་དེ་ཆི་ན་ངས་ཆོས་ཀྱི་ཐོག་ནས་བཤད་ན་ངས་ཆོས་ཡ་ཡིན། སྤྱིར་ན་ངས་སེམས་བཟང་ཡི་དགོས་དེ་ན་དེ་ངས་ཆོས་ཡིན། འཇིག་རྟེན་ན་ཡིན། འཇིག་རྟེན་ཆོས་ཡིན་ན་མི་རིགས་འདི་བདེ་སྐྱིད་ཟིག་ཡིན་དགོས་ན་མི་རིགས་འདི་ཡ་རིག་གནས་དང་ལྡན་པ་ཟིག་ཡིན་དགོས། མི་རིགས་འདི་དོ་ཟིག་འཛམ་བུ་གླིང་གི་མི་རིགས་ཀྱི་སྐྱ་བ་ཡར་ཆོད་ཀྱི་སྐྱ་ཆོད་ཀྱི་ད་དེ་སྐྱ་བ་ཡར་ཁྲིད་ཀྱི་ཟིག་དགོས་གི་ཟེར་གི་དེ་ནི་འཇིག་རྟེན་གྱི་ཐོག་ནས་སྐད་ཆ་ཡིན་ན་ཆོག་ཆོས་འཇིག་རྟེན་གང་གི་ཐད་ན་ཨ་ར་མཇལ་ན་མཇལ་རྒྱུ་ཡོད་མི་དེ། འོ་ཡ། དེ་ནས་ལྷག་པར་དུ་ཡང་དེ་རིང་ངས་ཅི་ཞིག་མ་ཎི་ལུང་བཞིན་དུ་འདི། ད་ནི་འདི་སྐྱོ་དུ་བོད་གངས་ཅན་གྱི་གངས་སུ་ཀུན་པོ་ཁ་འདོན་གི་འདུག་རྒྱུ་ཁུར་མ་ཟེར་བ་ནོ་དེར་མ་ཎི་ཟེར། དེ་མ་ཎི་དེ་ཆི་ཅིག་པོ་རེད་ན་མ་ཎི་དེ་ཆི་ཟེར་དོན་དག་ཆི་ཟེར་ན་འཕགས་མཆོག་ཐུགས་རྗེ་ཆེན་པོའི་མྱིང་རེད། འཕགས་མཆོག་ཐུགས་རྗེ་ཆེན་པོའི་མྱིང་ཡིན་དུས་མ་ཎི་ད་འདི་ཆི་གོ་ནི་ན་འཕགས་མཆོག་ཐུགས་རྗེ་ཆེན་པོ་གི་དབུས་ནས་ང་ཚེ་འདི་ཕྱི་གཉིས་ཀ་ཅིག་སྐྱོབ་ཟེར་ཧ་ར་རེ་རེ་རེ་ཡིན་གོ་ནི་དེ་རེད། དེ་མ་ཎི་ད་ནི་དོན་དག་དེ་རེད། མ་ཎི་ད་ནི་བྱིན་རླབས་སུ་འཇུག་དགོས་ནི་ན་སེམས་བཟང་བ་དང་ཀུན་པོ་སེམས་བཟང་བ་དང་བདེ་མོ་སྐྱིད་པོ་ཞིག་ནང་དགོས་པ་ན་སུ་ཡོང་ད་སྐྱིད། འོ་ཡ། དེ་མ་ཎི་ཡོང་ནས། སེམས་བཟང་ཨ་ཡོང་ད་སྐྱིད། དེ་ངས་ཅག་ཤེས་ཤེས་ནི་མ་རེད་ད་ཅིག་ང་གི་བ་ཚོ་ཆི་ཚོ་ཞིག་ཅིག་ཐུབ་ཚོད་ཀྱི་ཅིག་ཡོད་ན་ཅིག་སེམས་བཟང་ཨ་ཡོང་ད་སྐྱིད་ཡོད་ན་མ་ཎི་ད་ཆོས་བྱ་རྒྱུ་དེ་རེད། ད་མི་ནི་འཇིག་རྟེན་གྱི་ཐོག་ནས་སེམས་བཟང་བ་བཀོད་ཀྱི་ད། དོ་ཞིང་ཚུལ་ཆེན་གྱི་ཐོག་ནས་སེམས་བཟང་བ་ལས་ཀྱི་ད། རིམ་པ་བཞིན་ནི་ཅིག་ཉོ་རྒྱུ་ད་སེམས་བཟང་བ་ད་ཉོ་རྒྱུ་ད་ཡོད་ན་ཉོ་དགོས་ཀྱི་དུས་ཚོད་ད་ཐུག་ད་གོ་ད། སྨན་འདྲ་ཞིག་སྨན་སེམས་ངན་པ་ཞིག་མེད་ན་སེམས་བཟང་བ་ཡ་བསྒྱུར་རྒྱུ་ཡོད་ན་སྨན་འདྲ་ཞིག་བསྒྱུར་རྒྱུ་ཡོད་ན་བསྒྱུར་རང་གི་དུས་ཚོད་ད་ཐུག་ད། འོ་ཡ། ཡིན་ན་ད་ང་སྔར་གི་དཔུང་ཚོགས་ཀྱི་ང་སྔར་གི་དེ་བ་ཚོ་ཐུབ་ཚོད་ཟེར་ན་ཚིག་བཅད་དེ་སེམས་བཟང་བ་ན་ཡང་བཏང་རྒྱུ་རེད། དེ་ནི་ཤི་ནི་ཡོད་ན་དེ་ནི་ངས་ཐུབ་ཀྱི་ཡོད་ན་དེ། དེ་ནི་དེ་རང་མ་ཎི་ལུང་ཟིན་ཡིན་ཁ་ཡི་གོ་ནི་དེ། དོན་དག་པོ་སེམས་བཟང་བ་ན་ཡང་བཏང་།